USA ཆད་པ་རེད་བ། ཨི་ཊ་ལི་ནས་བུད་མེད་ཨེ་ལི་ས་བལ་གྷ་རི་ཡ། བུད་མེད་ཚོགས་པ་མ་དག་གཅིག་གིས་ས་ཡ་7་དང་འབུམ་6་སྤྲད་དགོས་ཟེར་ནས་གདན་ལས་སུ་བཏགས། སྐུ་མདུན་ཐུགས་རྗེ་བཀའ་དྲིན། དེའི་གྲས་ལ་ཨ་རི་ཡུ་ཊ་ནས་ཀརྨ་སེང་གྲུབ་དང་ཇེ་ནི་ཕར། Tibetan Education Foundation ཕེབས། ད་གང་བྱེད་དགོས་འདུག་ཡང་ངས་ཐོ་རིང་པོ་ཅིག་ཕུལ། ད་འདི་གནང་ད་ལ། ད་འདི་སྔོན་ཚེ་དེ་སུའུ་ཙི་ལན་ནས་པོ་ཏ་ལ་Tibet Help ཟེར་མཁན་དེ་ཁོ་རང་གང་ཟག་གཉིས་རང་གཉིས་ཀྱི་བཙུགས་སྐྱོར་རེད་ཤག་སྤྱི་འཐུས་ཟུར་པ་སུད་སི་དོན་གཅོད་ཟུར་པ་སྐུ་ངོ་ཚེ་རིང་རྡོ་རྗེ་ལགས་དང་སྤྱི་ཟུར་བསོད་ནམས་ཕུན་ཚོགས་ལགས་གཉིས་ཀྱིས་སྐུ་ལས་དེ་འདྲའི་བསྐྱོན་ཤག་ས་ཡ་6་དང་འབུམ་4་ཡང་ཤེས་རིག་ལས་ཁུངས་འདུག་ཅེས་གནང་སོང་ད། ཐུགས་རྗེ་ཆེ། ཁོ་རང་ཚོ་དཔེ་དགའ་པོ་བྱས་སོང་། ང་ཚོ་དཀའ་ལས་བརྒྱབ་པ་དེ་ལ་ཚོར་བ་འདུག་བསམ་དྲན་སོང་། འདི་ཞུ་འདོད་བྱུང་། དེང་སང་ང་ཚོས་སྐྱོར་སྦྱང་བྱས་པ་དེ་ཐུགས་རེ་ཁྱེར་མ་གནང་ཨ། མང་ཆེ་ཙམ་བྱས་ས་རེད། ཏེས་ཏེས་ཕར་འགྱངས་ཤེས་ན་མ་འགྲིག་ཡ་མི་འདུག་ཨ། བྱེད་དགོས་འགའ་ཤས་ནི་ད་ལྟ་ཞུ་བ་ནང་བཞིན་འཚང་ཁ་ཤིག་ཤིག་རེད་ཤག་རོགས་པ་བྱེད་མཁན་ཐུགས་ཁྲལ་ཅི་ཡང་མ་གནང་། ད་གང་ལྟར་བོད་ནས་གསར་དུ་ཕེབས་མཁན་བུད་མེད་ཅིག་གིས་གང་ལྟར་སློབ་སྦྱོང་བྱེད་ཡས་ཀྱི་གང་ལྟར་འདུན་པ་ཆེན་པོ་ཡོད་པ་བྱས། ད་མཐའ་མ་དེ་བོད་ལ་ཕར་ཕེབས་བྱས་ཅིག་དཀའ་ངལ་འཕྲད་བསྡད་ཡོད་པ་ཅིག་དེ་འདྲས་ཅིག་གསུངས་གནང་སོང་། དེ་ཡིན་དུས་གསུང་བབ་ཀྱི་ཐོག་ནས་རྒྱུ་མཚན་འདི་རྩ་བ་ཉིད་ནས་མ་རེད་ཡང་ཞུ་ཡས་ཁག་པོ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེ་སྔོན་གྲོས་ཚོགས་འདི་ནང་ལོགས་ལ་གང་ལྟར་ཨ་ནི་ལོས་ཀྱི་ཆ་ནས་ད་ལན་བསམ་ཤེས་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ཤེས་རབ་དགའ་ཚལ་སློབ་གྲྭའི་ནང་ལོགས་ལ་ཨ་ནི་ཡར་བཅུག་རོགས་བྱེད་འདུག་རེ་སྐུལ་མང་པོ་ཞུས་པ་རེད། མཐའ་མ་དེ་ལ་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་གྱིས་མར་རྒྱུ་མཚན་ཅིག་ཕེབས་བྱས། ད་གང་ལྟར་ཡང་སྙིང་བུད་མེད་འདི་ཕར་བོད་ལ་ལོག་བྱས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། སོ་སོ་གི་གོ་ཐོས་ལ་བཀག་ཉར་བྱས་པའི་གི་གནད་དོན་ཞིག་འདུག་ཅིག་གོ་བྱུང་། བུ་མོ་འདི་བོད་ལ་ལོག་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱིས་མ་འགྲིག་པ་རྩ་བ་ཉིད་མ་རེད་ད། བུ་མོ་འདི་ལ་ནང་ལ་དཀའ་ངལ་ཤུགས། ནང་མི་གི་སེམས་འཚབ་ག་རེ་བྱས་པ་རེད་ད། ནང་མི་ལ་དཀའ་ངལ་འཕྲད་ཤིན་ཏུ་ཛ་དྲག་ཆེན་པོ་ཅིག་འཕྲད་ནས་བུ་མོ་འདི་ཕར་ཕྱིན་པ་རེད། ཤེས་རིག་ལས་ཁུངས་ཀྱིས་བཏང་པ་མ་རེད། ད་ཁོ་རང་མཉམ་དུ་སུས་ཕྱིན། ད་ཁོ་རང་ཕར་ཕེབས་དགོས་རྒྱུ་མཚན་དེ་ཤེས་འདོད་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ལ་ཕེབས་དང་། ལྐོག་ཏུ་འགྲེལ་བཤད་རྒྱག་མ་གཏོགས་གྲོས་ཚོགས་ར་བ་ནང་ལ་ཞུ་ན་ཏག་ཏག་བསྡད་ཡོད་མ་རེད། ཁོ་རང་མཉམ་དུ་ཤེས་རབ་དགའ་ཚལ་གླིང་ལ་སློབ་སྦྱོང་བྱེད་བཞིན་པ་ཕོ་གསར་གཉིས་ཡང་ཕེབས་པ་ད། སློབ་སྦྱོང་བྱེད་ཡག་གོ་སྐབས་ཕུལ་ཤོག་དེ་ཕེབས་རེད། ད་ཤེས་རིག་མ་འགྲིག་པ་རེད་པས། མ་རེད་པ། དེ་དགོངས་པ་བཞེས། དེ་མཉམ་དུ་ད་ད་ལྟ་སློབ་གྲྭ་ཁག་མང་པོ་སྟོང་པ་ཞེ་པོ་ཆགས་ཡོང་དུས། དེ་ནི་སློབ་གྲྭ་ཁག་གི་དེ་ནི་དགེ་རྒན་རྣམ་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་ཨ་མ་ཡིན་ན་རེད། དེ་ཚོ་གི་རྒས་ཡོལ་འགྲོ་མཁན་རིགས་གཅིག་ལ་ད་ཁ་ཤས་རིགས་གཅིག་ལྟ་རྟོག་བྱེད་མཁན་མེད་ལྷག་དང་། ད་དེ་ཚོ་ལ་དེ་ནི་ཁང་པ་ཕར་ཏོག་ཙམ་མཐུན་རྐྱེན་བཞག་དང་ཧ་ཅང་ཡག་པོ་ཡོད་ས་རེད་བསམ་སོང་ཟེར་དྲན་གྱི་འདུག་དེ་ནི་ལ་ཉེན་ཡང་བྱུང་། དེ་ཡིན་དུས་ད་དགེ་རྒན་དེ་ཚོ་རྒས་ཡོལ་འགྲོ་མཁན་མང་རུ་མང་རུ། དེ་ནི་ཁྱད་པར་དུ་ཁྱིམ་ཚང་ཨ་མ་དེ་ནི་མང་རུ་མང་རུ་འགྲོ། ད་ཁོང་ཚོ་ལ་དངོས་གནས་གང་ཡོང་ཞེ་དྲག་མེད་ཚར་དུས། ད་ཁང་པ་ནང་དཔེ་མང་པོ་ལྷག་འདུག་སློབ་གྲྭ་ཁག་ལ། དེ་དེ་ཚོ་གི་མ་འོངས་པ་མཐུན་རྐྱེན་བཞག་རོགས་གནང་ཞེས་ཞུ་ཡ། སྡོད་ཁང་སྟོང་པ་ཆགས་པ་དེ་ནི་གྲངས་འབོར་ཉུང་དུ་ཕྱིན་ན་སྡོད་ཁང་དེ་མི་ལ་གཡར་ཆོག་གི་ཡོད་མ་རེད། རྒྱ་གར་གཞུང་གི་སྒྲིག་གཞི་ལ་རྩ་བ་ཉིད་ནས་གཡར་ཆོག་གི་མ་རེད། ད་དེ་ཤེས་རིག་གང་བྱེད་དགོས་ད། དགེ་རྒན་འགྲོ་མཁན་ལ་གྲོས། དགེ་རྒན་རྒས་ཡོལ་ཕྱིན་ན་གྲོས་ཤག་ད་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། སམ་བྷོ་ཊ། ཐེན་ཛིན་ཚང་མ་ལ་རྒན་ཡོལ་ཕེབས་པའི་གྲོས་ཤག་ཡོད། ད་རེ་ཟུང་རེ་ཟུང་རག་མེད་ན་དེ་ལོ་རྒྱུས་ནང་ལ་ག་འདྲས་ཆགས་ཡིན་ན་ང་ཧ་གོ་མེད་ར། མཐུན་རྐྱེན་ཡོད་རེད། བེ་རབ་དེ་ཚོ་འདྲ་ཚུར་རྩིས་ལེན་པ་དེ་ཚོ་ལ་གྲོས་ཤག་ཡོད་ཁོ་ར་མ། རྒན་འཁོགས་ཆགས་སོང་སོ་སོ་རང་མགོ་ཐོན་འགྲོ་རྐྱང་རེད་མ་གཏོགས་གྲོས་ཤག་ཡོད་མ་རེད། ད་དེང་སང་དེ་གྲ་སྒྲིག་བྱེད་ཐུབ་ཡ་མེད་པ་ཅིག་རེད། ད་ཁ་སང་ཉེ་ཆར་མི་སྒེར་རྡ་ཤོད་བོད་ཁྱིམ་དེ་སྒོ་བརྒྱབ་པའི་གནས་སྟངས་ཐོག་ནས། ཕྱི་རྒྱལ་ལ་བསྡད་མཁན་བོད་པ་དེ་འདྲའི་རེ་ཟུང་ཞིག་གིས་ད་སོ་སོ་བསྡད་ས་ད་གཞན་དག་འདུག་བ་ལ་ཁ་པར་སླེབས་མེད་འགྲོ། ཨ་འདྲས་ནི་ག་འདྲས་རེད་པས། ཨ་འདི་སྐུ་མཁྱེན་སྒོ་མ་བརྒྱབ་རོགས་བྱེད། ཁྱེད་རང་ག་དུས་ཡིན་ན་ངོ་དེབ་ནང་སྐད་ཆ་བཤད་ཡ་དགའ་པོ་འདུག་བཤད་རོགས་བྱེད་དེ་འདྲ་ཟེར་གྱི་འདུག་ཨ་ནི་དེ་དུས་ངས་བཤད་མེད། ད་གནས་ཚུལ་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་བ། ཨ་འདི་མ་འོངས་པ་ལ་དེ་འདྲས་ཡང་གཅིག་ལ་སྒོ་བརྒྱབ་ན་གཞན་དག་ཅིག་ལ་སྒོ་ཕྱེ་ཡས་ཀྱི་ལམ་ཁ་འདྲ་བོ་ཅིག་དང་འཆར་གཞི་འདྲ་བོ་ཞིག་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ནས། འདི་གཅིག་ཡིན། འདིའི་སྔོན་ལ་ཁོ་རང་ཚོ་གི་གུ་གུལ་ཕོམ་དཔལ་ལྡན་ཚོགས་གཙོ་བརྒྱུད་ནས་ཕྱི་རྒྱལ་ལ་རྒྱ་གྲགས་བོད་གྲགས་བཏང་ནས་ཕེབས་མཁན་ཡིན་ན་ཕེབས་ཤོག་རྡ་ཤོད་དེ་ཁྱེད་རང་ཚོ་ཆེད་དུ་ཡིན། ཐོག་མ་གུ་གུལ་ཕོམ་དཔལ་ལྡན་ཚོགས་གཙོ་གུ་གུལ་ཕོམ་རྒྱག་མཁན་དེ་15་བྱུང་ཤག་མཐའ་མ་ཡོང་མཁན་དྲུག་ལས་བྱུང་བ། ད་དགོངས་པ་བཞེས་དང་། རྡ་ཤོད་སློབ་གྲྭ་ཕྱི་རྒྱལ་ནས་དྲུག་ལས་ཕེབས་ཡོད་མ་རེད། ཤེས་རིག་གི་འགྲོ་སོང་འདི་ག་ཚོད་བཏང་རེད། ད་ཤེས་རིག་དང་རྡ་ཤོད་རྡ་སྟེང་རྡ་ས་བོད་ཁྱིམ་གྱི་སྐྱོན་ག་པར་ལྷག་དེ་བྱས་ཙང་ད་ད་ཆ་ག་རེ་བྱས་པ་རེད། སྤུ་གུ་དྲུག་དེ་རྡ་སྟེང་ལ་ཡར་གླས་ནས་ཁོ་རང་ཚོ་གང་ཐུབ་ཐུབ་བྱས་ནས་ཉར་ཞུས་ཡོད་ད། མ་སུ་རི་སློབ་གྲྭ་ལ་བར་སྐབས་ཤིག་ལ་གནས་སྟངས་བྱུང་བ་རེད། དེ་བྱུང་པའི་སྐབས་ལ་ཡ། སོ་སོ་ཕ་གིར་མ་སུ་རི་ལོ་12་ཧྲིལ་པོ་བསྡད་རྒྱུ་ཡིན་དུས་ཙམ་པ་ལ་དགེ་རྒན་རེ་ཟུང་གི་མིང་བཏོན་རྒྱུ་འདི་འདྲ་ཐོན་ཡོང་དུས་བློ་ཕམ་ཏོག་ཙམ་བྱུང་། ག་རེ་ཟེར་ན་དོ་བདག་དགེ་རྒན་ཁ་ཤས་ཤིག་ང་ལོ་བཞི་ལྔ་སློབ་སྦྱོང་བསླབ་མྱོང་སོ་སོ་ལ་དེ་འདྲ་ཅིག་ད་མེད་བསམ་པ་འདྲ་བོ་ཞིག་ཡོད། དེ་ཡིན་ཙམ་པ་ལ་ད་དེའི་གནས་སྟངས་སྒང་ལ་ཡ་ཡང་ང་ཇུས་གཏོགས་ཚ་པོ་རེད། བཤད་ག་ཅིག་འགྲོ་དུས་ཙམ་པ་སོ་སོ་བརྟག་དཔྱད་བྱེད་ས་དང་འགྲོ་སྟངས་བྱེད་འདོད་ཡོད་མ་རེད། ཕྱི་ལོགས་བསྡད་ཀྱི་ཡོད་དུས་གོ་ཡ་ལ་ཡ་ད་དེ་ཤེས་རིག་ལས་ཁུངས་ནས་དཔྱད་ཞིབ་ནས་གནང་གི་ཡོད་རེད་ཟེར་ཅིག་གོ་བྱུང་། ད་དེ་ག་གེ་སུ་ཡོད་མེད་ངས་མི་ཤེས། ཡོད་པ་ཡིན་ན་ནི་དེའི་གནས་སྟངས་འདི་ག་འདྲ་འདྲ་བོ་ཆགས་པ་རེད་པས། སུས་ནོར་བ་རེད་པས། སུས་འགྲིག་གི་རེད་པས། དེ་འདྲ་ཅིག་གནས་སྟངས་ཆགས་དགོས་ན་ཡག་པོ་འདུག་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་གིས་ག་རེ་དོ་སྣང་བྱུང་། ཁོ་རང་ཚོ་གི་ཞིབ་འཇུག་ཚོགས་མི་བདུན་འདུག་ཞིབ་འཇུག་ཚོགས་ཆུང་དེ་གའི་སྒྲིག་གཞི་གཞིར་བཟུང་ཞིབ་འཇུག་བྱས་འདུག་མི་འདུག་བལྟས་པའི་སྐབས་ལ་ཏག་ཏག་བྱས་ཤག་ཨ་ནི་ཡང་བསྐྱར་དེ་ལ་ཞིབ་འཇུག་བྱེད་དགོས་ཡ་འདུག་གས་ལྟ་བུ་རེད། བྱེད་དགོས་ཡ་མ་མཐོང་བ་རེད། དཔལ་ལྡན་སྲིད་སྐྱོང་མ་སུ་རི་ལ་ཐེངས་མ་གཉིས་བཅར། ཤེས་རིག་བཀའ་བློན་ཐེངས་མ་གཉིས་བཅར། ཤེས་རིག་དྲུང་ཆེ་ཐེངས་མ་གཉིས་བཅར། དགེ་རྒན། ལས་བྱེད། སློབ་ཕྲུག་འགན་འཛིན་ཚང་མ་མཉམ་དུ་ཁ་ཁ་སྐད་བཤད། ཨ་ནི་དུས་དུ་ཞུ་ཡག་གི་བརྒྱུད་རིམ་ཆ་ཚང་ཡོད་པའི་བརྒྱུད་རིམ་དེ་མ་ཞུ་བ་བྱས་ནས་པོ་ཌི་ཀ་སི་གནང་དགོས་ཡག་གི་གནས་སྟངས་དེ་ག་རེ་ཆགས་ཡིན་ན་མགོ་མ་ཚོས་རེད་པ། མཐའ་མ་འགན་འཛིན་ལྷན་ཚོགས་མ་སུ་རི་འགན་འཛིན་ལྷན་ཚོགས་ཀྱིས་ཁོ་རང་ཚོ་ལ་མ་སུ་རི་གི་འགན་འཛིན་དང་འགན་འཛིན་གཞོན་པ་ལ་ལམ་སྟོན་ག་རེ་བྱས་པ་ཡིན་ཟེར་ན། མ་འོངས་པ་འདིའི་རིགས་བྱུང་བ་འདྲ་བྱས་ན། ལམ་སང་ལམ་སང་ག་ཚོད་མ་སུ་རི་གི་གནས་སྟངས་འདི་SOS བོད་ཁྱིམ་ག་ས་ཁྱིམ་ཚང་གཉིས་པ་གི་མ་ཚབ་ཚེ་རིང་དབང་མོ་ལགས། ང་ཚོ་གསུངས་ན་འགྲིག་གི་རེད་པ། ད་འདི་འདྲས་ད་ལོ་གསུམ་མན་ཆད་ནས་ཤེས་ནས་པོ་ཌི་ཀ་སི་ནང་བསྡད་ནས་ཨ་ནི་མི་མང་པོའི་མྱ་ངན་ནང་ཟགས་སོང་བ། ད་འདི་འདྲའི་རིགས་དེ་ལམ་སང་ལམ་སང་ཐག་གཅོད་བྱེད་དགོས་རེད། SOS ཁྱིམ་ཚང་གཉིས་པའི་མ་ཚབ་ཀྱི་བུ་མོ་འདི་ལ་ཡ་ཨ་ནི་སེམས་དང་ལུས་དང་སྡུག་བསྔལ་ཞེ་པོ་བྱུང་ཤག་ཨ་འདི་ལ་ཨེ་ཝི་ཌེན་སི་དཔལ་ལྡན་ཚོགས་གཙོས་ཨེ་ཝི་ཌེན་སི་གཅིག་ཀྱང་མི་འདུག་ཨེ་ཝི་ཌེན་སི་གཅིག་ཀྱང་བུ་མོ་དེ་ནི་ད་སྐྱིད་ཤང་ཕེབས་བསྡད་ཤག་མ་ད་པོ་ཌི་ཀ་སི་འདི་དཔལ་ལྡན་ཚོགས་གཙོས་པོ་ཌི་ཀ་སི་འདི་ལ་གཞི་བཞག་ནས་ད་བུ་མོ་མིང་འདོན་བྱེད་མཁན་དགེ་རྒན་དེ་གི་བུ་མོ་དེ་སེམས་སྐྱོ་ནས་ཌི་པི་རེ་ཤན་དཔལ་ལྡན་ཚོགས་གཙོས་ཌི་པི་རེ་ཤན་ནང་ཕྱིན་ནས་སའི་ཁ་ཊི་རིསི་ཊི་དང་འཁྲིད། འདིའི་སྐབས་དེ་ལ་ཡ་གཟའ་མཇུག་སློབ་གྲྭའི་གི་དགེ་ལས་ཡོངས་སུ་འདུག་ལ་ཡ་ཅིག་འཛོམས་ཡས་དང་ཚོགས་འདུ་གྲོས་བསྡུར་ཅིག་གོ་སྐབས་བྱུང་སོང་། རྒན་ལགས་རྣམ་པ་ཚོས་ཀྱི་དགོངས་ཚུལ་ཁག་ཅིག་ད་ནི་ང་ཚོ་བསླབ་གཞི་ནས་འདྲ་ཀློག་དེབ་ནང་ལ་ཡ་ཨ་ནི་ལྟ་གྲུབ་ཀྱི་ཚིག་དང་ད་ནང་བཞིན་ཆོས་དང་འབྲེལ་བའི་གི་ཚིག་མང་པོ་ཞིག་འདུག་འདི་ཡིན་དུས་ག་ལ་ང་ཚོ་ཕྲུ་གུ་གཞོན་སྐྱེས་ཚོ་ལ་ཡ་བོད་སྐད་ཨ་ལས་བྲིས་ཡས་དང་ཀློག་ཡས་དང་སྐད་ཆ་བཤད་ཐུབ་ཡས་ཆེད་དུ་ལ་ཡ་འདི་གི་ཕྲན་བུའི་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་དགོངས་འཆར་གཅིག་འདི་ཕེབས་ཀྱི་འདུག་གཉིས་པ་དེ་ལ་ཡ་དགོངས་ཚུལ་ཁག་ཅིག་དེ་ལ་ཡ་ སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་གསུམ་པ་བར་དུ་ལ་ཡ་བྱུང་བ་ཡིན་ན་ང་ཚོ་དབུ་མའི་ནང་ལ་ཡ་ཀློག་དེབ་དེ་གས་དེ་བྱུང་བ་ནས་ཡག་པོ་འདུག་འདི་བྱས་ལ་ཡ་དབུ་ཅན་ཐོག་ནས་བསླབ་གནང་བ་ཡིན་ན་འདི་དགེ་མཚན་ཆེན་པོ་འདུག་བྱས་བྱས་ད་ལྟ་དགོངས་འཆར་དཔེ་མཚོན་རེ་ཅིག་འདི་རེད། ཀློག་དེབ་ནང་ལ་ཡ་ཨ་ནི་ཆོས་དང་ལྟ་གྲུབ་དེ་འདྲའི་མང་དྲགས་ནས་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་ཡིན་ན་ཤེས་རིག་ལས་ཁུངས་ཀྱིས་ཨ་ནི་འདི་ཡང་གང་བྱེད་ཡ་འདུག་ཏན་ཏན་ཞུ་ཆོག་ད་དབུ་མེད་འདི་ཡང་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན། ཀོ་ལི་གྷལ་གྱི་ས་གནས་ཡན་ལག་གི་ད་ལྟ་སློབ་གྲྭ་གསུམ་ཅིག་འདུག་བ་ལ། སྔོན་འགྲོའི་སློབ་གྲྭ་གསུམ་ཅིག་འདི་ངས་ཁ་སང་སྙན་ཐོའི་ནང་ལ་ང་ཚོ་ཕྱག་རོགས་ང་གཉིས་ཀྱིས་ཕུལ་ཡོད། དེ་ཚོ་གསུམ་འདི་ད་ལྟ་ཡིན་ནའི་ས་གནས་འགོ་འཛིན་གྱི་བ་ལ་ལས་བསྡད་བཞག་ཞུ་ཡ་ཡིན། སློབ་གྲྭ་འདི་ནང་ལ་ཕྲུ་གུ་གྲངས་66འདུག་རེད་བ། ཨ་ནི་སྔོན་འགྲོ་སློབ་གྲྭ་གསུམ་འདི་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ལ་རེད་ཤག་འདི་ཡིན་དུས་ང་རང་གཉིས་ཀྱིས་ག་རེ་བསམ་སོང་ལབ་ན། འདི་ས་གནས་འགོ་འཛིན་གྱིས་ཧུར་ཐག་འབད་ཐག་དེ་གནང་གི་འདུག་རེད་བ། ཡིན་ནའི་གང་ཅིའི་ཐོག་ནས་སམ་བྷོ་ཊ་གིས་རང་བཞེས་ཐུབ་ན་ཡག་པོ་འདུག་ལབ་ཡར་ཕུལ་ཡིན་པ་ལ། འདི་གི་ལན་ནང་ག་རེ་གསུངས་ཤག་ལབ་ན། ཨ་ནི་ས་གནས་ནས་ཐུགས་ཐག་ཆོད་མཚམས་ཨ་ནི་དངོས་སློབ་གསུམ་འདི་སམ་བྷོ་ཊ་ནས་རྩིས་ལེན་ཞུ་གི་ཡིན་གསུངས་ཤག་རེད་བ། ས་གནས་ཀྱིས་ནི་ལེན་གྱི་ཡིན་ན་ཆ་ཚང་ཅིག་ལེན་རོགས་གནང་གསུང་གི་འདུག་ཡང་ཕྱེད་ཀ་ཙམ་མིན་པ་བྱས། ཁོ་རང་ཚོས་གསུངས་ན་སམ་བྷོ་ཊ་གིས་ཆ་ཚང་ཅིག་བཞེས་རོགས་གནང་གསུང་དུས། ད་ག་རང་གང་ཐུབ་ཐུབ་ཅིག་གང་མགྱོགས་མགྱོགས་ཅིག་གནང་རོགས་གནང་། ཀོ་ལི་གྷལ་ས་གནས་སྔོན་འགྲོ་ཁོའི་ཕྱི་དྲིལ་གསུངས་པ་གཞིར་བཟུང་། ང་ཀོ་ལི་གྷལ་ལ་ཆགས་པའི་སྐབས་ལ་སྔོན་འགྲོ་ཚང་མ་ལ་ཕྱིན་པ་ཡིན། ས་གནས་འགོ་འཛིན་ཧ་ལས་པ་འགན་འཁུར་ནས་ཡག་པོ་གནང་བསྡད་ཤག་ཨ་ནི་ང་ཚོ་ལ་ཤེས་རིག་ལ་རྩིས་སྤྲད་པ་འདྲ་བྱས་ན། ཆ་ཚང་སྤྲད་པ་འདྲ་བྱས་ན་ཤེས་རིག་ལས་ཁུངས་ཀྱི་ཡིན་དེ་ཡིན། སྔོན་འགྲོ་ཡག་པོ་བྱུང་ན་དམའ་རིམ་ཡག་པོ། དམའ་རིམ་ཡག་པོ་བྱུང་ན་འབྲིང་རིམ་མཐོ་རིམ་རེད་བ། བོད་པའི་ཕྲུ་གུ་གསོ་སྐྱོང་བྱེད་སྟངས་དང་སློབ་ཁྲིད་བྱེད་སྟངས་དེ་ཤེས་རིག་གི་ཡག་ཤེས་ཀྱི་རེད་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡོད་པའི་སློབ་གྲྭ་ཡོངས་རྫོགས་ཞུ་བ་དང་། སློབ་གྲྭ་ཡོངས་རྫོགས་ནང་ནས་ལོ་གཅིག་ལ་དགེ་རྒན་གྱི་རྩ་དགོངས་ཞུས་ཐུབ་པ་ག་ཚད་ཡོད། དེ་འདྲ་གི་གྲངས་ཐོ་ཅིག་ཡོད་ན། དེ་ཡང་ང་ཚོ་གནད་འགག་ཅིག་འདུག་དེ་འདྲ་ཅིག་གསུང་ཐུབ་པ་ཡིན་ན་ཅིག་གསུང་རོགས་གནང་ཞུ་ཡ་གཅིག་ཡིན། དེའི་རྗེས་ལ་ཡང་ཤེས་རིག་ཁྱབ་ཁོངས་ནང་ལ་ད་སློབ་གྲྭ་ད་གིན་གོང་དུ་ཞུས་པ་ནང་གི་ཡོངས་རྫོགས་ཀྱི་ཆོས་རྒན་ལ་བཞུགས་བསྡད་པའི་གི་ལོ་གཅིག་ལ་ཡང་ཨ་ནི་གཏན་འཇགས་ལ་ག་ཚོད་ཕེབས་ཐུབ་ཡོད་རེད། ཨ་ནི་ཞུ་ཡ་གཅིག་དེ་ཡིན། ལོ་གཅིག་ལ་ལས་བྱེད་རྩ་དགོངས་ཞུ་མཁན་ག་ཚོད་བྱུང་སོང་ཟེར་དེར། རྩ་དགོངས་ཞུ་མཁན་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྒྱ་ཆ། བརྒྱ་ཆ་དེ་གི་ཞུ་ཡི་བརྒྱ་ཆ་10་དང་11་བར་དུ་དགོངས་པ་ཞུ་མཁན་བྱུང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་ཨེ་ཝ་རེཇ་30%ངག་ཐོག་ནས་དང་ཡིག་ཐོག་ནས་དང་ཤེས་རིག་གི་གཏན་འཇགས་བཟོས་ཆོག་པའི་བཀའ་འཁྲོལ་རག་བཀའ་འཁྲོལ་རག་ནས་བཀའ་འཁྲོལ་དེ་ལ་ཡང་འགྲོ་སྟངས་འགྲོ་ལུགས་བྱས་པ་དང་རྒྱ་གར་གཞུང་གི་སྒྲིག་གཞི་དེ་གཞིར་བཟུང་བྱས་ཨ། དཔལ་ལྡན་ཚོགས་གཙོ་རི་ཀྲུ་ཊི་མེན་ཊི་པྲོ་སི་ཇར་འདི་བྱ་བར་གདའ། ཆོས་རྒན་ཚང་མ་ལོག་དཔལ་ལྡན་ཚོགས་གཙོ་ཨོ་ཊོ་མེ་ཊིག་ལི་གཏན་འཇགས་ཆགས་མ་གདའ། ཡིག་རྒྱུགས་བཏང་དགོས་རེད། ཆ་རྐྱེན་ཚང་དགོས་རེད། ལོ་ཏག་ཏག་བསྡད་དགོས་རེད། ད་ག་རེ་བྱེད་དགོས་ཟེར་ན། གལ་སྲིད་ཆ་རྐྱེན་ཚང་མ་ཚང་མཁན་ང་ཚོ་ལ་70་དགོས་ན་ཆ་རྐྱེན་ཚང་མཁན་ལོ་ཚད་དང་ལྡན་པ་50་ལས་མ་རག་ན། 20་སྒུག་དགོས་པ་ཡང་བསྐྱར་འདི་ཡང་ཆོས་རྒན་ཉར་དགོས་རེད། ག་རེ་ཟེར་སློབ་ཁྲིད་བྱེད་དགོས་རེད་པ། ད་རྒྱ་གར་གཞུང་གི་སྒྲིག་གཞི་ནང་2005་ནས་རྒྱ་གར་རྒྱལ་ཡོངས་ནང་ལ་སྒྲིག་གཞི་གསར་པ་དེ་ག་རེ། NPS ནིའུ་དཔལ་ལྡན་ཚོགས་གཙོ་New Pension Scheme རྒན་ཕོགས་སྤྲད་ཡག་གི་སྒྲིག་གཞི་ཕལ་ཐུག་ན་ཡོད་དང་། ད་ང་ཚོའི་འཆར་གཞི་ག་རེ་བྲིས་པ་རེད་ཟེར་ན། ད་རྒན་ཕོགས་རྩིས་ཞུ་དེ་དཀའ་ངལ་འཕྲད་བསྡད་ཙང་ཁོ་ཚོ་གཏན་འཇགས་བཟོ་གི་རེད། ཟླ་བ་2་ཀྱི་གསོལ་ཕོགས་རག་གི་རེད། ཨིན་ཇི་ནང་ལ་ཁོང་དཔལ་ལྡན་ཚོགས་གཙོ་ paternity leave, maternity leave, earned leave ད་ག་ནང་བཞིན་དེ་ག་ས medical allowance འདྲ་མ་འདྲ་18་ཚང་མ་ ཐོབ་ཐང་གཏན་འཇགས་ཆ་རྐྱེན་ཚང་ངེས་ལ་ང་ཚོ་སྤྲད་ཀྱི་ཡོད། ད་2025 26 27 རིམ་པས་རིམ་པས་ཆ་རྐྱེན་ཚང་གི་ཚང་གི་གཏན་འཇགས་བཟོ་གི་ཡོད། མ་འོངས་པ་ད་ཆོད་གན་གྱི་སྒྲུང་དེ་བཟོ་གི་རེད་ཞུ་ཡ། ཐུགས་རྗེ་གནང་།